ཚར་རབ་རིབ་ཀྱི་ཟིན་བྲིས། གཟིགས་དང་། སྔོ་བསངས་ཨ་སྔོན་གྱི་དབྱིངས་ལ། བརྩེ་དུང་གིས་མྱོས་པའི་བྱིའུ་ཕྲུག་ཨ་ཙི། ས་འཛིན་དབང་པོའི་ངོས་སུ་འཕྱོ་བའི་སྲོག་ཆགས། དགའ་སྐྱིད་ཀྱི་མེ་རྩེར་སྤྲིན་བཞིན་དུ། གསན་དང་། བྱང་ཕྱོགས་ཧི་མ་ལ་ཡའི་རི་འདབས་སུ། ནང་ཆོས་ཀྱི་དྲིལ་སྒྲ་ལྷང་ལྷང་སྒྲོག་བཞིན་གདའ། ཁྱེད་ད་དུང་གསན་དང་། སྐྲ་ལོ་དུང་ལྟར་དཀར་བའི་རྒན་རྒོན་ཚོས། སྐྱེས་ཡུལ་དུ་ཤི་བའི་སྨོན་ལམ་འདེབས་བཞིན་དུ། ཝ་ཡེ། གཟིགས་དང་། མཐོ་ཞིང་ཤེལ་འདྲའི་ཆོས་ལྡན་གྱི་ས་འཛིན་དབང་པོ། གཡུ་ཡི་མཎྜལ་འདྲ་བའི་མཛེས་ལྗོངས་ཀྱི་བཀོད་པ། ཨེ་མ། དེ་འདྲའི་མཚར་སྡུག་དང་ངོ་མཚར་ཅན་གྱི་ལྷ་ཡུལ། ཁྱེད་ཀྱི་མཛེས་ཉམས་ངང་མི་ཚེའི་དཔང་པོ་བྱེད། སྐྱོ་བ་ལ། དུས་དབང་ངན་པས་ཁྱེད་ལ་ཕོག་ཐུག་བཏང་། དེ་ལྟར་མཐོང་བས་ཡིད་འདི་རེ་རེ་སྐྱོ། སྨོན་པ་ན། ཁྱེད་ཀྱི་མཛེས་ཉམས་རྟག་ཏུ་གནས་རྒྱུ་བྱུང་ན། ཁྱེད་ཀྱི་བྱམས་སྐྱོང་ནི་ནམ་ཡང་བྲལ་མི་སྲིད། སྙིང་རེ་རྗེ། འདྲེན་བྱེད་མུན་པས་བཀབ་པའི་མགོ་ནག་ཚོ། བདེན་རྫུན་ཁེ་གྱོང་དབྱེ་འབྱེད་མ་ཐུབ། སྐབས་དེ་རང་ནས་སྐྲ་འཛུགས་བདག་འདྲའི་སྙིང་ཁམས་སུ། སྐྱོ་སྣང་གི་ཚོར་བ་རྣོན་པོ་ཞིག་སྦྱིན་བྱུང་། ཡིན་ཡང་། འཕོ་འགྱུར་དང་ཡར་རྒྱས་དགོས་ངེས་ཀྱང་། འདོད་པ་ནམ་མཁའ་བཞིན་གྱུར་སྐབས་ཡིད་རེ་སུན། གང་ལྟར། བཅོས་བསྒྱུར་ཐུབ་ལ་ནུས་སྟོབས་ཡང་ལྡན། འགྱོད་པས་མ་ཐེག་གོང་རྨོངས་གཉིད་ལས་ལོངས། མདོར་ན། གཟུགས་མེད་གཞན་དབང་གིས་བསྐུལ་ནས། ནག་ཕྱོགས་སུ་ལྷུང་བར་གཟབ་ཅིག་སྐྱེ་ལྡན་ཚོ། ཐུགས་རྗེ་ཆེ།